ཡུ་ཀུ་རེན་ལ་གངས་བབས་བཞིན་པའི་སྐབས་འདིར་དམག་མི་ཚོས་དགུན་ཁ་ཐེངས་གཉིས་པར་དམག་འཛིང་རྒྱུའི་གྲ་སྒྲིག་བྱེད་ཀྱི་ཡོད། ཡུ་ཀུ་རེན་གྱི་བཙན་འཛུལ་ལ་གདོང་ལེན་བྱེད་རྒྱུར་ཨ་རིའི་རོགས་རམ་ནི་གནད་འགག་ཆགས་བཞིན་ཡོད་ཀྱང་། གྲོས་ཚོགས་ནང་ལ་རོགས་དངུལ་སྐོར་ལ་འགལ་ཟླ་ལྷག་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་མའི་གྲངས་མང་ཚོགས་པའི་འགོ་ཁྲིད་སྐུ་ཞབས་ཆག་ཤུ་མར་གྱིས། For weeks, long weeks. ང་ཚོའི་ནུབ་ཕྱོགས་སུ་ཡོད་པའི་དམངས་གཙོའི་རྒྱལ་ཁབ་ཞིག་ལ་ལོ་རྒྱུས་ནང་ང་ཚོ་དྲན་གསོ་བྱེད་རིན་ཡོད་པའི་འགག་རྩའི་གནད་དོན་ལ་རྒྱབ་སྐྱོར་བྱེད་བཞིན་ཡོད། འོན་ཀྱང་བདུན་ཕྲག་མང་པོའི་རིང་ལ་སྤྱི་མཐུན་ཚོགས་པའི་གཡས་ཕྱོགས་ལྟ་བ་མཁྲེགས་འཛིན་ཅན་གྱི་འཐུས་མི་འགའ་ཤས་ཀྱིས་ས་མཚམས་ཀྱི་སྲིད་བྱུས་དང་ཡུ་ཀུ་རེན་གྱི་རོགས་རམ་གྱི་ཁྲིམས་འཆར་གཉིས་སྦྱར་ཐབས་བྱེད་བཞིན་ཡོད་རེད། རང་དཀར་པོའི་རྒྱལ་ཡོངས་སྲུང་སྐྱོབ་མ་དངུལ་གྲོས་ཚོགས་ལ་འབོད་སྐུལ་ཞུས་པའི་ཁོངས་སུ་ཡུ་ཀུ་རེན་ལ་ཌོ་ལར་ཐེར་འབུམ་60་དང་ཨི་ཟི་རལ་ལ་ཌོ་ལར་ཐེར་འབུམ་14་ཙམ་སྤྲོད་རྒྱུ་ཚུད་ཡོད། གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པ་མང་ཆེ་བས་རྒྱབ་སྐྱོར་གནང་གི་ཡོད་པ་དང་། ས་མཚམས་སྲུང་སྐྱོབ་ཆེད་དུ་མ་དངུལ་ཌོ་ལར་ཐེར་འབུམ་མང་པོ་དགོས་འདུན་བཏོན་བཞིན་ཡོད་པ་རེད། གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འགོ་ཁྲིད་མཐོ་ཤོས་མིཆ་མེ་ཁོ་ནལ་གྱིས། I called the president last week. བདུན་ཕྲག་སྔོན་མར་ངས་སྲིད་འཛིན་དང་བཀའ་མོལ་ཞུས་པའི་སྐབས་ལ། ལྷོ་ཕྱོགས་ས་མཚམས་ཀྱི་གནས་སྟངས་ཉེན་ཁ་ཆེན་པོ་གྱུར་པ་དེར་འབད་བརྩོན་དོན་དང་ལྡན་པ་མི་གནང་ན། ཁྲིམས་འཆར་དེ་འགྲོ་རྒྱུ་མིན་པ་གསལ་པོ་བཟོས་ཡོད། ངའི་རེ་བར་དོན་དག་དེ་གསལ་པོ་ཆགས་པའི་རེ་བ་ཡོད། གང་ཡིན་ཟེར་ན། ང་ཚོའི་ཕྱོགས་ལ་ང་རང་ནི་ཟུར་བཅར་ཁྲིམས་འཆར་དེར་སྤྲོ་བ་ཆེན་པོས་རྒྱབ་སྐྱོར་ཆེན་པོ་ཞུ་མཁན་ཞིག་ཡིན། Because I think on our side, I've been the most enthusiastic supporter of the underlying bill. ཡུ་ཀུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་རྒྱལ་སྤྱིའི་སྡིངས་ཆར་ཡུ་ཀུ་རེན་ལ་རྒྱལ་ཁ་གསུམ་གནད་འགག་ཆགས་ཡོད་པ་ནས་གཅིག་ནི་ཨ་རིའི་གྲོས་ཚོགས་ནང་ལ་རོགས་དངུལ་གྱི་ཁྲིམས་འཆར་དེ་ཡིན་ཅེས་བརྗོད་འདུག་དེ་ནི་ཁག་པོ་ཞེ་དྲག་རེད། ལས་སླ་པོ་མ་རེད་ཅེས་བརྗོད་ཡོད། འོན་ཀྱང་གྲོས་ཚོགས་འཐུས་མི་རྣམས་གུང་སེང་མ་སླེབས་པའི་སྔོན་ལ་ལས་ཀའི་ཉིན་མོ་བདུན་ཕྲག་ཁ་ཤས་ལས་མེད་པ་རེད། ཡང་ཕོ་བྲང་དཀར་པོས་ཡུ་ཀུ་རེན་ལ་རོགས་དངུལ་སྤྲད་ཚར་བ་རྣམས་རྫོགས་གྲབས་ཡོད་རེད་ཅེས་བརྗོད་འདུག། We didn't just pull those figures out of thin air. ང་ཚོས་དངུལ་གྲངས་ཀ་འདི་དང་འདི་དགོས་ཀྱི་ཡོད་ཟེར་དུས་ཁུངས་མེད་ལུང་མེད་བཤད་ཀྱི་མེད། ང་ཚོའི་མཉམ་ལས་པས་ང་ཚོར་མ་འོངས་པའི་ཟླ་བ་ཁ་ཤས་ནང་ལ་གང་དང་གང་དགོས་ཀྱི་ཡོད་པ་ཤེས་པར་གཞི་བཅོལ་གྱི་ཡོད། གང་ལྟར་ཡང་རོགས་དངུལ་སྤྲད་ཚར་བ་དེ་རྫོགས་ལ་ཉེ་བ་རེད་ཅེས་བརྗོད་འདུག། སྤྱི་མཐུན་ཚོགས་པའི་འཐུས་མི་མང་པོས་རྒྱལ་ཁབ་ནང་ཁུལ་ལ་དགོས་མཁོ་མང་པོ་ཡོད་པ་ལུང་དྲངས་ཏེ་ཡུ་ཀུ་རེན་ལ་མུ་མཐུད་དུ་རོགས་དངུལ་སྤྲོད་རྒྱུར་དགག་བྱ་གནང་གི་ཡོད་པ་རེད། དབྱེ་ཞིབ་པ་གཅིག་གིས་ཨ་རིའི་རླུང་འཕྲིན་ཁང་ལ་བགྲོ་གླེང་དེ་རྒྱལ་ཁབ་ནང་ཁུལ་གྱི་ཆབ་སྲིད་ཀྱི་གནད་དོན་དང་ཁ་བྲལ་ཐབས་མེད་རེད་ཅེས་བརྗོད་འདུག། Some of the critics of Ukraine aid would say, well, ཡུ་ཀུ་རེན་ལ་རོགས་རམ་སྤྲོད་རྒྱུར་སྐྱོན་བརྗོད་བྱེད་མཁན་ཁག་ཅིག་གིས་ཡུ་ཀུ་རེན་གལ་ཆེན་པོ་ཡིན་པ་དང་ཡུ་ཀུ་རེན་ལ་དཀའ་ངལ་ཡོད་པ་ངོས་ལེན་བྱེད་ཀྱི་ཡོད། འོན་ཀྱང་ཁོ་ཚོས་རྒྱལ་ཁབ་ནང་ཁུལ་ལ་དཀའ་ངལ་མང་པོ་ཡོད་པ་རེད་ཟེར་གྱི་ཡོད། དཔེར་ན་དབུལ་ཕོངས་དང་ས་མཚམས་ཀྱི་གནད་དོན། ད་དུང་རྒྱལ་ཡོངས་གནད་དོན་གཞན་གྱི་ཆེད་དུ་དངུལ་གཏོང་དགོས་ཀྱི་ཡོད་པ་ཟེར་གྱི་ཡོད། ངའི་བསམ་ཚུལ་ལ་དེ་ནི་རྒྱུ་མཚན་ནོར་བ་རེད། གང་ཡིན་ཟེར་ན་རྒྱལ་ཁབ་སྟོབས་ཆེན་ཞིག་གིས་དུས་ཚོད་གཅིག་ལ་ལས་ཀ་གཉིས་གསུམ་བྱེད་ཐུབ་ཀྱི་རེད་ཅེས་བརྗོད་འདུག། སྤྱི་མཐུན་ཚོགས་པ་གྲངས་མང་ཡོད་པའི་གྲོས་ཚོགས་འོག་མའི་ནང་ལ་ཡུ་ཀུ་རེན་གྱི་རོགས་རམ་ལ་དགག་བྱ་གནང་མཁན་གྲོས་ཚོགས་གོང་མ་ལས་མང་བ་ཡོད་པ་རེད། འོན་ཀྱང་ཚོགས་གཙོ་མའིག་ཇོན་སན་གྱིས་ཁྲིམས་འཆར་དེར་རྒྱབ་སྐྱོར་ཐོབ་རྒྱུ་གདེང་ཚོད་ཡོད་ཅེས་གསུངས་ཡོད་པ་རེད།